ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་པ་དེ་ཁྱེད་རིང་ཚེ་ཚང་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་གི་ཁྲོད་ནས་ཡུ་ཁུ་རེན་གྱི་ཤར་དུ་ད་ར་ཤི་ཡ་གི་བཀག་སྐྱིལ་བའི་གི་སྣུམ་གྱི་བཟོ་གྲྭ་གཅིག་དང་། དེ་བཞིན་གྱི་དམིགས་བསལ་གྱི་ད་སྣུམ་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས། སྣུམ་གྲུ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཤ་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་12ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད། དེ་འདྲ་རེད་འདུག་ལེ་རེད། ད་དེ་གི་ཁྲོད་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་ཏེ། དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་དང་དེ་བཞིན་གྱི་སུ་མི་ལ་ཡང་འདི་ཚོ་ནང་བྱས་པའི་གི་གནས་ཚུལ་དང་། དེ་ནས་བཤད་སྲོལ་བྱས་པ་ཡིན་ན་མི་མང་པོ་ཤི་རྨས་གཏོང་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་གི་དགྲ་ལན་ཚུལ་དུ་ཟེར་ན་མི་འདུག་ཨ་ནི་ཅིག་ཡུ་ཁུ་རེན་གྱི་ཕར་ལ་ཤར་དུ་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་འདི་གི་ཐོག་ནས་དབྱེ་ན་ད་གཙོ་བོ་གཉིས་ལ་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དེ་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཁོ་རང་ཚོ་གི་འཕུར་གྲུ་གི་དྲག་རྒོལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་དེ་ཤག་ད་དང་པོ་དེ་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པ་འདིས་གོང་ཞུས་ལྟར་ར་ཤི་ཡ་གི་གལ་ཆེ་བའི་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དྲག་རྒོལ་བྱེད་ས་དེ་ས་ཁུལ་ག་ན་རེད་འདུག་ཟེར་ཙམ་ར་ཤི་ཡ་ནང་ལོགས་བརྩིས་པ་ཡིན་ན། ར་ཤི་ཡ་གི་ད་ལྟ་ས་མ་ར་ལབ་ཡ་ས་ཁུལ་ཅིག་ཡོད་ས་རེད། ས་མ་ར་རི་ཇན་ལབ་ཡ་ཅིག་དེའི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ས་ཆ་འདི་འདྲ་ཡིན་ན་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་800ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་སྣུམ་གྱི་བཟོ་གྲྭ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་སི་ཛི་རན་ཨོ་ཡལ་རི་ཕའི་ནེ་རི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་འདི་འདྲ་ཡིན་ན་ད་ལྟ་གི་ས་ཆ་འདི་ནང་ལོགས་ལ་ཡོད་པའི་གི་གལ་ཆེ་བའི་གི་སྣུམ་གྱི་བཟོ་གྲྭ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་དེ་ཤག་ད་དེ་ནང་དྲག་རྒོལ་བྱས་ནས་མི་གཅིག་བསད་པ་དང་མི་གསུམ་ཙམ་རྨས་སྐྱོན་བཏང་བའི་གི་ད་ལྟ་གནས་ཚུལ་ཐོན་པ་མ་ཟད། དེ་ནས་སྣུམ་གྱི་ད་ལྟ་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་ཕོག་ནས་མེ་ལྕེ་དེ་ཚོ་ཧ་ཅང་ཆེན་པོ་མཆེད་བཞིན་པ་དང་། དེ་ནས་མེ་གསོད་རུ་ཁག་གིས་ཡིན་ན་དེ་ནང་ལ་མེ་བསད་པའི་གི་གང་ལྟར་དེ་འདྲ་གི་བརྙན་རིས་དང་པར་རིས་དེ་འདྲ་མང་པོ་ཁྱབ་ནས། མདོར་བསྡུས་པ་ཡིན་ན་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་འདི་ལ་ཨ་ནི་ཡུ་ཁུ་རེན་འཕུར་གྲུ་གིས་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ད་ག་ན་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡུ་ཁུ་རེན་གྱི་དྲག་རྒོལ་གསར་ཤོས་བྱས་པ་དེ་འདྲ་ཡིན་ན། ར་ཤི་ཡ་གི་ཨ་ནི་སྣུམ་འཁུར་མཁན་གྱི་ད་དམིགས་བསལ་གྱི་གྲུ་གཟིངས་ཡོད་རེད་པ། དེ་འདྲ་གཅིག་ལ་གཏོར་རྒོལ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་གཏོར་རྒོལ་གཏོང་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ཡར་ཕྱོགས་དང་མར་ཕྱོགས་གཉིས་ལ་མཚོ་གཉིས་ཡོད་རེད་པ། སྒང་དེ་ལ་ཁོ་རང་ཚོ་གི་འདི་ཨ་ཛོབ་མཚོ་ལབ་ཡ་ཅིག་འོ་དེ་ནང་ལ་མཚོ་ནག་པོ་ཟེར་ནས་Black Sea ལབ་ཡ་འདི་ཡོད་བསྡད་པ། ད་དེ་གཉིས་ཀྱི་བར་དུ་ཡར་མར་འགྲོ་ས་འགྲོ་ལམ་དེ་ཡིན་ན། ར་ཤི་ཡ་གི་ཕྱི་ལོ་2014ལོ་ལ་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདི་རེད། ད་འདིའི་གི་ཨ་ནི་མཐུད་ལམ་ཅིག་ཡོད་རེད་པ། འགག་སྒོ་འདྲ་ཅིག་ད་དེ་ནས་ཨ་ནི་ཡར་ཕྱོགས་ཀྱི་མཚོ་ནས་མར་ཕྱོགས་ལ་མར་འགྲོ་ཡ་གི་འགྲོ་ལམ་ཆུ་ལམ་ཟེར་གི་རེད་པ། ཁེ་ནལ་ལབ་ཡ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ཡར་ཕྱོགས་ཨ་ཛོབ་མཚོ་ནས་མར་ཨ་ནི་ཅིག་མཚོ་ནག་པོ་ཐོག་ལ་མར་འགྲོ་ས་གི་འགྲོ་ལམ་ཡུལ་ལམ་འདྲ་ཅིག་ཡོད་རེད་པ། ད་དེ་ནང་ལོགས་ལ་ཨ་ནི་སྣུམ་གྱི་གྲུ་གཟིངས་དེ་འདྲ་ཅིག་སླེབས་པའི་སྐབས་སུ་ལ། ད་དེ་ལ་ཨ་ནི་ཡུ་ཁུ་རེན་འཕུར་གྲུ་གིས་དྲག་རྒོལ་བྱས་ནས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་གི་དེ་དང་འབྲེལ་བའི་ས་གནས་ས་ཐོག་སྤྱི་ཁྱབ་ད་གཙོ་འཛིན་ཟེར་ན་འགྲིག་གི་མི་འདུག་ས་གནས་ས་ཐོག་འདིའི་གི་གོ་ཝར་ནར་ལབ་ཡ་འདིའི་གི་སྐད་ཆ་བཤད་པ་ལྟ་བ་ཡིན་ན། ཁོ་རང་གི་བཤད་རྒྱུ་དེ་ད་རེས་ཀྱི་ཡུ་ཁུ་རེན་གྱི་སྣུམ་གྱི་གྲུ་གཟིངས་འདི་འདྲ་ཅིག་ལ་དྲག་རྒོལ་བྱས་པ་ཡིན་ན་ཀྱང་། ཨ་ནི་སྣུམ་དེ་འདྲའི་འཐོར་རྒྱུ་དང་། དེ་འདྲ་གི་གཏོར་སྐྱོན་གང་ཡང་ཅིག་ཐེབས་མ་སོང་། རྒྱུ་མཚན་ཅི་ཟེར་ན་སྣུམ་འཁུར་མཁན་གྱི་གྲུ་གཟིངས་དེ་ཨ་ནི་སྟོང་པ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་སྣུམ་འཁུར་མཁན་གྱི་དེ་འདྲ་གི་དྲག་རྒོལ་དང་། ཨ་ནི་ལྷག་པར་དུ་ཡུལ་ལམ་འདི་གི་ནང་ལོགས་ནས་ར་ཤི་ཡ་གི་སྣུམ་འཁུར་མཁན་གྱི་གྲུ་གཟིངས་དེ་འདྲ་ཅིག་སླེབས་དུས་འདི་སྟོང་པ་ཡིན་མི་སྲིད་པ། དེ་ཆེད་མངགས་སྣུམ་འཁུར་ནས་མར་ཨ་ནི་ཅིག་དབོར་འདྲེན་བྱེད་ཀྱི་ཡོད་དུས། འདི་ལ་ཁོ་རང་ཚོ་གི་རྒྱབ་རྒྱུ་དེ་གཏོར་རྒོལ་ངན་པ་བཏང་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ཤར་དུ་ད་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་དང་། དེ་ནས་ནུས་ཤུགས་འཁུར་མཁན་གྱི་མཚོ་ཆི་ཟེར་གི་རེད། གྲུ་གཟིངས་འདི་འདྲ་ལ་དྲག་རྒོལ་བྱས་བསྡད་པའི་གི་གནས་ཚུལ་ ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ད་ལྟ་ཡིན་ན་ད་ར་ཤི་ཡ་ནང་ལོགས་ལ་ཧ་ཅང་གི་ཚབས་ཆེ་བའི་གི་ནུས་ཤུགས་ཀྱི་དཀའ་ངལ་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེའི་གི་ཐོག་ལ་ད་རེས་དྲག་རྒོལ་འདི་འདྲ་བྱས་ཡོང་དུས་དེའི་གི་ཨ་ནི་ཅིག་ཁོ་རང་ཚོ་གི་གནས་ཚུལ་དེ་ཇེ་སྡུག་གཏོང་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྗེས་ཤུགས་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།